ཐེག་ཆེན་གྱི་གདམས་ངག་ལ་གཉིས་ཡོད་དེ། འདོམས་པའི་གདམས་ངག་དང་། རྗེས་སུ་སྟོན་པའི་གདམས་ངག་གཉིས་ཡོད་ཕྱིར་རོ། ད་དེ་གཉིས་ཀྱི་ངོ་བོ་ག་རེ་ཟེར་ན། ཐོབ་ཟིན་གྱི་ཡོན་ཏན་མི་ཉམས་པར་གོང་ནས་གོང་དུ་སྤེལ་བའི་ཕྱིར་དུ་འདོམས་པའི་ཐེག་ཆེན་གྱི་གདམས་ངག་ལྟ་བུ་དེ་དང་པོ་རེད་དོ། འདོམས་པའི་གདམས་ངག་ཟེར་དུས་ག་ལ་ཡ། ག་རེ་ཟེར་སོང་། ཐོབ་ཟིན་གྱི་ཡོན་ཏན་དེ་ཚོ་མི་ཉམས་པར་གོང་ནས་གོང་དུ་ཡར་སྤེལ་ཡག་བཞིན་དུ་འདོམས་པའི་གི་ཐེག་ཆེན་གྱི་གདམས་ངག་ལྟ་བུ་དེ་འདོམས་པའི་གདམས་ངག་བྱེད། ད་ཡོན་ཏན་སྔར་མ་ཐོབ་པ་གསར་དུ་ཐོབ་པའི་ཕྱིར་དུ་འདོམས་པའི་གི་ཐེག་ཆེན་གྱི་རྒྱུན་བཤགས་རྣམ་དག་ལྟ་བུ་དེ་གཉིས་པར་འཇོག་སྟེ། གཉིས་པ་ག་རེ་རེད། རྗེས་སུ་བསྟན་པའི་གདམས་ངག་རེད་པས། རྗེས་སུ་བསྟན་པའི་གདམས་ངག་དེ། ཡོན་ཏན་སྔར་མ་ཐོབ་པ་གསར་དུ་ཐོབ་ཡག་གི་ཆེད་དུ་འདོམས་པའི་ཐེག་ཆེན་གྱི་རྒྱུན་བཤགས་རྣམ་དག་ཅིག་ལ་ཡ། རྗེས་སུ་བསྟན་པའི་གི་གདམས་ངག་འོ་ད་དུ་ཞིག་ད་ཉི་སྣང་ལས། དེའི་ཁུངས་དེ་ལ་ཡ། འཕགས་པས་མཛད་པའི་ཉི་ཁྲི་སྣང་བ་རེད་པས། ཐོབ་ཟིན་པའི་ཡོན་ཏན་ཡོངས་སུ་སྐྱོབ་པའི་དོན་གྱིས་མི་ཉམས་པར་བྱེད་པ་ནི་གདམས་པ་ཡིན་ནོ། རྗེས་སུ་སྟོན་པའི་གདམས་ངག་རེད་པས། མ་རེད་པ། འདོམས་པའི་གདམས་ངག་དེ་བྱེད། དེའི་འོག་ཏུ་མ་ཐོབ་པའི་ཡོན་ཏན་ཐོབ་པར་བྱེད་པའི་ཕྱིར་གདམས་པ་ནི་རྗེས་སུ་བསྟན་པ་ཡིན་ནོ། ད་སྲིད་པ་འདུ་བ་གོ། འདོམས་པའི་གདམས་ངག་དང་རྗེས་སུ་བསྟན་པའི་གདམས་ངག་གཉིས་ཀྱི་ངོ་བོ་དེ་བྱེད་ཞེས་གསུངས་པའི་ཕྱིར་རོ། ད་འོ་ན་འདིར་བསྟན་ཐེག་ཆེན་གྱི་གདམས་ངག་ལ་རྣམ་པ་བཅུར་བཤད་ན། དེ་རྣམས་ཇི་ལྟ་བུ་ཡིན་ཞེ་ན། དེ་ལ་དང་པོ། ད་ཁ་སང་ང་ཚོ་སྒྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་དང་། ལམ་ནི་ཡོངས་སུ་འཛིན་པ་དང་། བཤེས་ངལ་དང་ནི་མངོན་ཤེས་དང་། ཡོན་ཏན་དྲུག་དང་མཐོང་ལམ་དང་། དགུ་ནི་བྱ་ལ་གདམས་ངག་ནི། བཅུའི་བདག་ཉིད་ཤེས་པར་བྱ། གདམས་ངག་བཅུ། གྲངས་འདྲེན་བྱས་ཚར་ཡིན་པ། རྩ་བ་དང་སྦྱར་ནས་འགྲོ་ཚར་བ། འོ་ད་དེ་འདྲའི་གི་སྐབས་འདི་ཐེག་ཆེན་གྱི་གདམས་ངག་བཅུ་ཡི་ནང་ལོགས་ལ་ད་ག་རེ། བཅུ་ཞེ་ན་དེ་ཚོ་ག་རེ་རེད། ད་མར་རེ་རེ་བཤད་ཡོང་དུས་དེ་ལ་དང་པོ། སྒྲུབ་པ་རང་གི་ངོ་བོ་ལ་ལྟོས་པའི་གདམས་ངག་གི་དབང་དུ་མཛད་ནས་མདོ་ལས་གསུངས་ཚུལ་ནི། ད་སྒྲུབ་པ་རང་གི་ངོ་བོ། ག་རེ་རེད། བཅོམ་ལྡན་འདས་མཚན་དང་ལྡན་པ་ཤཱ་རིའི་བུ། གསོལ་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཇི་ལྟར་སྤྱད་པར་བྱ་ཞེས་ཞུས་པའི་ལན་དུ། བཅོམ་ལྡན་འདས་ལ་ཡང་མཚན་དང་ལྡན་པ་ཤཱ་རིའི་བུ་གིས་དེ་ནི་དྲི་བ་ཞིག་བཏང་འདུག་བ། དྲི་བ་ག་རེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱད་པར་བྱ་ཞེས་ཞུས་པའི་ལན་དུ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ག་འདྲ་སེ་སྤྱད་དགོས་རེད་ཟེར་རྒྱུ་རེད་བ། འོ་ད་དེ་ལ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་དང་། བཅོམ་ལྡན་འདས་ཀྱིས་གསུང་ལན་གནང་འོང་དུས་མདོ་ཚན་དང་པོ་དེ་རེད་འདུག་བ། འདི། ཤཱ་རིའི་བུ་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པའི་ཚེ། བྱང་ཆུབ་སེམས་དཔའ་ཉིད་ཡུལ་གཞན་དུ་བྱང་ཆུབ་སེམས་དཔའ་ཉིད་ཡང་དག་པར་རྗེས་སུ་མི་མཐོང་ངོ་། བྱང་ཆུབ་སེམས་དཔའ་ཨ་ནི་ག་རེ། ཉིད་ཡུལ་གཞན་དུ་བྱང་ཆུབ་སེམས་དཔའ་ཉིད་ཡང་དག་པར་རྗེས་སུ་མི་མཐོང་ངོ་། ཐ་སྙད་དུ་ཡོད་རེད་དེ། ཡིན་ན་ཡང་ཨ་ནི་དོན་དམ་པར་གྲུབ་པ་ཟེར་ན་མིན་ན་ཡང་དག་པར་གྲུབ་པའི་ཡོད་མ་རེད། ད་ཆོས་ག་འདྲ་ཅིག་ཡིན་ད་ག་རེ་བ། ཆོས་ག་འདྲ་ཅིག་ཡིན་ནའི་ཐ་སྙད་དུ་ཡོད་རེད་དེ། ཡིན་ན་ཡང་ག་རེ་ཟེར་སོང་། ཡང་དག་པར་དོན་དམ་པར་གྲུབ་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཉིད་ཡུལ་གཞན་དུ་བྱང་ཆུབ་སེམས་དཔའ་ཉིད་མིན་ཡང་དག་པར་རྗེས་སུ་མི་མཐོང་ངོ་། དེ་ནས་དེ་བཞིན་དུ་ཚོར་བ་དང་། འདུ་ཤེས་དང་འདུ་བྱེད། ད་ཕུང་པོ་ལྔ་ལ་སྦྱར་ནུས་ཀྱི་འདུག་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་ཡང་དག་པར་རྗེས་སུ་མི་མཐོང་ངོ་། སྤྱོད་ཀྱང་སྤྱོད་ལ་མི་སྤྱོད་ཀྱང་མི་སྤྱོད་ཅིང་ཡང་དག་པར་རྗེས་སུ་མི་མཐོང་ངོ་ཞེས་སོགས་དང་། མདོ་ཚན་དང་པོ་དེ་བྱས། ད་ཤཱ་རིའི་བུ་གལ་ཏེ་འཛམ་བུ་གླིང་ན་དགེ་སློང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དམ་པ་ཤ་སྟག་ཏུ་གང་བ་ལ་འདི་ལྟ་སྟེ། དཔེར་ན་འདམ་བུ་ཡི་ཚལ་དང་། འདམ་ལས་སྐྱེས་པའི་ད་དེ་ཚོ་ལ་གོ་གི་མེད་འགྲོ། འདམ་བུ་ཡི་ཚལ་དང་། འོ་མའི་གི་ཚལ། ད་འོ་མའི་གི་ཚལ་ཟེར་དུས་ད་འོ་མའི་གི་ཤིང་དེ་འདྲ་ཅིག་ཡོད་ས་རེད་བ། ཨ་ནི་བུ་རམ་གྱི་ཚལ། བུ་རམ་གྱི་ཚལ་ད་བུར་ཤིང་ཡོད་རེད་བ། འདུག་སེ་སྨིན་མ་ཡི་ཚལ་ཟེར་དུས་ང་ཚོ་སྨྱུག་མ་ཅིག་བ། འབྲས་ཀྱི་ཤིང་ནི་འབྲས་ཀྱི་ཤིང་ཁ་དེ་ལ་གོ་རེད་བ། ཏིལ་གྱི་ཚལ། ཏིལ་གྱི་ཚལ་དེ་ང་ཚོ་ཏིལ་ནག་པོ་ཅིག་བ། འདི་སྣུམ་བཟོ་ཡག་གི་ཏིལ་ལ་གོ་རེད། ཏིལ་གྱི་ཚལ་ལྟར་ཡོངས་སུ་གང་བར་གྱུར་ཀྱང་། ཨ་ནི་དེ་དག་གི་ཤེས་རབ་གང་ཡིན་པ་དེ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཉིད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཉིད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པའི་བརྒྱ་ཡི་ཆར་ཡང་ཉེ་བར་མི་འགྲོ། སྟོང་གི་ཆར་ཡང་ཉེ་བར་མི་འགྲོ། བྱེ་བ་བརྒྱ་ཡི་ཆར་ཡང་ཉེ་བར་མི་འགྲོ། བྱེ་བ་སྟོང་གི་ཆར་ཡང་ཉེ་བར་མི་འགྲོ། དཔེ་ཡང་མི་ཕོད། རྒྱུ་ཡང་མི་བཟོད་དོ། ད་དཔེ་དེ་དཔེ་ག་རེ་ལབ་པ་རེད་ཟེར། ད་གིན་ང་ཚོ་དཔེ་དྲུག་ཡོད་བ། དཔེ་དྲུག་ལྟ་བུ་གི་གནས་པའི་ཨ་ནི་ག་རེ་ཟེར། ཉན་ཐོས་ཀྱི་ད་ཉན་ཐོས་ཀྱི་ག་རེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་དེ་ཚོ་གིས་ཨ་ནི་སྒྲུབ་པ་ལ་བསླབ་ཚུལ་སྦྱོར་བ། ལམ་ལ་བསླབ་ཚུལ་དེ། ཨ་ནི་བྱང་ཆུབ་སེམས་དཔའ་གིས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གིས་ཉིན་གཅིག་ ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་གྱི་རེད་བ། ཉིན་གཅིག་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྤྱོད་པ་དེ་གིས་ཨ་ནི་ཚེས་དྲུག་དག་པའི་གི་ཨ་ནི་ཉན་རང་གི་ཨ་ནི་ག་རེ་ཟེར་སོང་། བསླབ་པ་ལས་ད་བསླབ་པ་ཟེར་བ་ར་སྒྲུབ་པ་ལས་ཁྱད་པར་དུ་འཕགས་པ། བྱང་ཆུབ་སེམས་དཔའ་གི་ཉི་མ་གཅིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པ་དེ་གིས་ཚེས་དྲུག་དག་པའི་གི་རྟོགས་པ་ལ་གནས་མཁན་གྱི་ད་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པའི་ལས་ནི་ག་རེ་ཟེར་སོང་། སྒྲུབ་པ་ལས་ཁྱད་པར་དུ་འཕགས་ཀྱི་རེད་ཟེར་གསུངས་ཡོང་གི་འདུག་བ། དེ་ག་སོགས་འདྲེན་པ་ཡིན་ན་ཅི་ལྟར་འདྲེན་འདྲེན་ཡང་ཁོ་རང་ཡོད་མ་བྱས་ན་བརྒྱ་ཡིས་བྱས་ཡང་ཉེ་བར་མི་འགྲོ། སྟོང་གིས་བྱས་ཡང་ཉེ་བར་མི་འགྲོ། བྱ་བ་བརྒྱ་ཡིས་བྱས་ཡང་བྱ་བ་སྟོང་གིས་བྱས་ཡང་སྤུ་ཡང་མི་ཕན་ཟེར་ན། སྤུ་བྱས་ན་ཡང་ཁོ་བཞག་ཐུབ་ཀྱི་མ་རེད། ཉིན་གཅིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་བསླབ་པ་དེ་ཨ་ནི་ག་རེ་ཟེར་དགོས་རེད། དཔག་ཏུ་མེད་པ་གྲངས་མེད་པ་ཆགས་བསྡད་ཡོད་རེད་བ། འོ་ད་འདུག་སེ། ད་ལྟ་རྒྱུ་མཚན་ག་རེ་རེད་ཟེར། ད་ལྟ་བ་རྒྱུ་མཚན་ག་རེ་དེ་ཅི་ཞིག་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཉིན་གཅིག་བསྒོམས་པའི་ཤེས་རབ་ནི་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས། དྲུག་བྱེད། ད་དྲུག་ཟེར་བ་ར་ཟིན་བྱེད་ཀྱི་དྲུག་ཟིན་བྱེད་ཀྱི་དྲུག་ཟེར་ནའི་འདྲ། ཐབས་ཀྱི་ཆ། སེམས་ཅན་ཐམས་ཅད་ལ་དམིགས་པའི་གི་ད་སྙིང་རྗེ་ཆེན་པོ་ཟེར་ནའི་འདྲ། བྱང་ཆུབ་ཀྱི་སེམས་ཀྱི་ད་ཐབས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་གི་ཟིན་དེ་ཡོད་པ་ཡིན་སོང་ཙང་། དེ་གི་ཆ་ནས་ག་རེ། ཚེས་དྲུག་དག་པའི་གི་རྟོགས་པ་ལ་གནས་པའི་ཉན་རང་གི་རྟོགས་པ་ལས་ཨ་ནི་ཁྱད་པར་དུ་འཕགས་པ་ཡོང་གི་ཡོད་རེད། བྱས་ཙང་ཉན་རང་དེ་ཚོ་གིས་རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བསམ་པ་རེད་བ། བྱས་ཙང་བྱང་ཆུབ་སེམས་དཔའ་གིས་དེ་ཆགས་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ནས་བསྒྲལ་ཡག་གི་ཐུགས་རྩ་བ་ཆེན་པོའི་གི་གཞན་དབང་དུ་སྤྱོད་པ། འདི་བ་དེ་དེ་ཡིན་སོང་ཙང་། བསོད་ནམས་ནི་མ་སོང་ནས་རླབས་ཆེ་ཡ་རེད། ད་དོན་དག་སྙིང་པོ་དེ་ཚོ་ཡོད་རེད། སྒྲུབ་པ་དེ་རླབས་ཆེ་ཡ་རེད། ཞུ་བ་ཡིན་ནོ། ད་མདོ་ཚན་དང་པོ་དེ་བྱས། ད་མདོ་ཚན་གཉིས་པ་འདི་མདོ་ཚན་གཉིས་པ་རེད་བ། མདོ་ཚན་དང་པོ་ཡ་གི་དང་པ་དེ་འགྲོ་ཚར་སོང་ཨ། ད་མདོ་ཚན་གཉིས་པ་འདི་བྱས། ད་དེ་ལྟ་བུའི་མདོ་ཚན་གཉིས་པོ་འདི་གིས། ཐེག་ཆེན་གྱི་སྒྲུབ་པ་ཐེག་དམན་གྱི་སྒྲུབ་པ་ལས་ཐབས་ཤེས་གཉིས་ཀྱི་སྒོ་ནས་དེ་ནི་ཁྱད་པར་དུ་འཕགས་པ་བསྟན་པ་རེད། ད་ད་གིན་མདོ་ཚན་དང་པོ་འདི་གིས། ཤེས་རབ་ལས་ཁྱད་པར་དུ་འཕགས་པ་བསྟན་གྱི་འདུག་བ། ཐབས་དང་ཤེས་རབ་གཉིས་ཀྱི་ནང་ལོགས་ལ་ཡང་ཤེས་རབ་ཀྱི་སྒྲུབ་པ་ལས་ཁྱད་པར་འཕགས་པ་བསྟན་བྱས། མདོ་ཚན་གཉིས་པ་འདི་གིས་ཐབས་ཤེས་གཉིས་ཀྱི་ནང་ནས་ག་རེ་ཡིན་པ། ཐབས་ཀྱི་སྒྲུབ་པ་གི་ཆ་ནས་ཁྱད་པར་འཕགས་པ། འོ་འདི་གསུངས་ཡོང་གི་འདུག་བ། མདོ་ཚན་གཉིས་པོ་འདི་ཐེག་ཆེན་གྱི་སྒྲུབ་པའི་སྒྲུབ་པ། ཐེག་དམན་གྱི་སྒྲུབ་པ་ཐབས་ཤེས་གཉིས་ཀྱི་སྒོ་ནས་ཁྱད་པར་དུ་འཕགས་པ་བསྟན་ཏེ། མདོ་དང་པོའི་གིས་ཤེས་རབ་ཁྱད་པར་ཅན་དང་ལྡན་པའི་བསྟན་པའི་སྒོ་ནས་ཁྱད་པར་དུ་འཕགས་པ་དང་། མདོ་གཉིས་པ་གིས་ཐབས་ཁྱད་པར་ཅན་དང་ལྡན་པའི་སྒོ་ནས་ཁྱད་པར་དུ་འཕགས་པ་བསྟན་པའི་ཕྱིར། དེ་ནས་དེ་གའི་མདོ་དང་པོ་དེ་གིས་བྱང་ཆུབ་སེམས་དཔའ་མིག་གཉིས་ཡོད་ཅེ་ན་བྱང་ཆུབ་སེམས་དཔའ་ཉིད་ཡང་དག་པར་རྗེས་སུ་མི་མཐོང་ངོ་དེ་ཡིན་པ། བྱས་ན་དོན་དམ་ལ་དཔྱོད་པའི་ཤེས་རབ་དེ་གི་དཔྱོད་ཚུལ་དུ་གསུངས་ཡོང་གི་འདུག་བ། མདོ་ཚན་གཉིས་པ་དེ་གིས་ག་རེ་ལབ་ཟེར་དུས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཉིན་གཅིག་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་སྤྱོད་པ་དེ། ཨ་ནི་ཉན་རང་གི་ད་གིན་ང་ཚོ་རྟོགས་པའི་ཚེས་དྲུག་ལྟ་བུའི་རྟོགས་པ་ལ་གནས་པའི་སྒྲུབ་པ་ལ་ཁྱད་པར་འཕགས་ཚུལ་ག་རེ་རེད་ཟེར་དུས། བྱང་ཆུབ་སེམས་དཔའ་གིས་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྤྱོད་པ་དེ། སེམས་ཅན་ཐམས་ཅད་ཀྱི། ད་འདུག་ཟེར་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ལ་དམིགས་བྱས་ནས་སྤྱོད་ཀྱི་ཡོད་རེད་བ། མདོར་བསྡུ་ན་ཐབས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་གིས་ཟིན་པའི་དབང་གིས་སྤྱོད་ཀྱི་ཡོད་པ་ཡིན་སོང་ཙང་། ཐབས་ཀྱི་ཆ་ནས་ཁྱད་པར་འཕགས་པ་གསུངས་ཡོང་གི་འདུག་ཨ། འདུག་ད་དང་པོ་སྤྲོས་དེ་དང་པོ་ག་རེ་རེད། མདོ་ཚན་དང་པོ་དེ་གི་ཤེས་རབ་ཁྱད་པར་ཅན་དང་ལྡན་པའི་སྒོ་ནས་ཁྱད་པར་འཕགས་པ་བསྟན་ཚུལ་ག་རེ་རེད་ད་ནི་མ་ཡོང་གི་འདུག་ཨ། དང་པོ་སྤྲོས་དེ་བྱང་ཆུབ་སེམས་དཔའ་ཉིད། བྱང་ཆུབ་སེམས་དཔའ་ཡོད་བཞིན་དུ་ཞེས་པ་དང་། བྱང་ཆུབ་སེམས་དཔའ་མིག་གཉིས་ཡོད་བཞིན་དུ་ཞེས་པའི་ཀུན་རྫོབ་བདེན་པ་ལ་མི་འདའ་བའི་ཚུལ་དང་། བྱང་ཆུབ་སེམས་དཔའ་ཡོད་བཞིན་དུ་ཟེར་ཡ་དེ་གི་ཐ་སྙད་དུ་ཡོད་ཚུལ་གསུང་གི་ཡོད་རེད་བ། ཀུན་རྫོབ་པའི་ཆོས་རྣམས་ཐ་སྙད་དུ་ཡོད་པ་རེད་དེ། ཡིན་ན་ཡང་ཐ་སྙད་དུ་ཡོད་ཀྱང་དོན་དམ་པར་གྲུབ་པ་ཡོད་མ་རེད། ཡང་དག་པར་ཡོད་མ་རེད་ལབ་དགོས་རེད། ཅེས་དང་པོ་དེ་ག་རེ་བསྟན་སོང་། བྱང་ཆུབ་སེམས་དཔའ་མིག་གཉིས་ཡོད་བཞིན་དུ་ཟེར་ཡ་དེ་གི། བྱང་ཆུབ་སེམས་དཔའ་ཉིད་ཡོད་བཞིན་དུ་བཤད། བྱང་ཆུབ་སེམས་དཔའ་མིག་གཉིས་ཡོད་བཞིན་དུ་བཤད་ཡ་དེ་གི། ཀུན་རྫོབ་བདེན་པ་བསྟན་གྱི་ཡོད་རེད། ཀུན་རྫོབ་ཏུ་ཡོད་ཚུལ་བསྟན་གྱི་ཡོད་རེད། ཀུན་རྫོབ་བདེན་པ་ལས་མི་འདའ་བའི་ཚུལ་དང་། བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་དཔའ་མིག་ཡང་དག་པར་རྗེས་སུ་མི་མཐོང་ངོ་ཞེས་སོགས་ཀྱི་དོན་དམ་བདེན་པ་ལས་མི་འདའ་བའི་ཚུལ་གྱིས་སྟོང་པའི་ཕྱིར་ལབ་འདུག་བ། དེ་གི་ད་དོན་དམ་བདེན་པ་ཆོས་རྣམས་ཀྱི་གནས་ལུགས་དེ་བསྟན་གྱི་ཡོད་རེད་བ། འདུག་ཅིང་། ད་གཉིས་པ་ག་རེ་རེད། མདོ་ཚན་གཉིས་པ་དེ་གི་ཐབས་ཁྱད་པར་ཅན་དང་ལྡན་པའི་སྒོ་ནས་ཁྱད་པར་འཕགས་སུ་བསྟན་ཚུལ་དེ་རེད་དོ། བྱང་ཆེན་ཉིད་ཀྱི་ཤེར་ཕྱིན་ལ་སྤྱོད་པའི་ཤེས་རབ་དེ། ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པའི་ཉན་ཐོས་ཀྱི་ཤེས་རབ་ལས་ཁྱད་པར་དུ་འཕགས་པ་བསྟན་པའི་ཕྱིར་ཏེ། དེ་འཕགས་པ་ཐབས་ཀྱི་དབང་གིས་ཡིན་པའི་ཕྱིར་ཟེར་འདུག་འོ་ད་གིན་ང་ཚོ་ཞུས་ཚར་ཡིན་པ། ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པ། ཚེས་དྲུག་ག་རེ་བཞག་སོང་། སྡོང་པོ་གི་ཚལ། འོ་མའི་གི་ཚལ། བུ་རམ་གྱི་ཤིང་གི་ཚལ། སྨིན་མ་ཡི་ཚལ། འབྲས་ཀྱི་ཤིང་། ཏིལ་གྱི་ཚལ་ཟེར་ནོ་ད་དེ་ལྟ་བུའི་གི་ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པའི་གི་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལས་ཀྱང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གི་ཉིན་གཅིག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པ་དེ་གིས་ཨ་ནི་ཚེས་དྲུག་ལྟ་བུའི་གི་རྟོགས་པ་ལ་གནས་པའི་ཉན་ཐོས་ལས། ཨ་ནི་སྒྲུབ་པའི་བྱ་བ་དེ་ཕ་གི་བརྒྱ་ཡི་བྱ་བ་ཉེ་བར་མི་འགྲོ་ས་ཡིན། སྟོང་གི་བྱ་བ་ཉེ་བར་མི་འགྲོ། བྱ་བ་བརྒྱ་ཡི་བྱ་བ་སྟོང་གི་བྱ་བ་ཉེ་བར་མི་འགྲོ། སྤུ་ཡང་མི་ཕོད་རྒྱུན་ཡང་མི་ཆད་ཟེར་ཡིན་པ། བྱས་དེ་ག་རེ་རེད་ཟེར་དུས་ག་ལ་ཡ། ཅི་ལ་བྱང་ཆུབ་སེམས་དཔའི་གི་སེམས་དཔའ་ཆེན་པོ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པ་དེ་ཐབས་བྱང་ཆུབ་ཀྱི་སེམས་ལ་སྙིང་རྗེ་ཆེན་པོ་གིས་ཟིན་པའི་དབང་གིས། ཨོ་དེ་གི་རླབས་ཆེ་བ་ཆགས་འགྲོ་གི་རེད། རླབས་ཆེ་སྟངས་ག་རེ་རེད་ཟེར་དུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྤྱོད་ཡ་དེ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ཟེར་དུས་གྲངས་མེད་པ་དཔག་ཏུ་མེད་པ་རོ། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་སེམས་ཅན་མ་ལུས་མཐའ་ཡས་དེ་བཞིན་དུ་ཟེར་ནང་བཞིན་སེམས་ཅན་ནམ་མཁའ་དང་མཐའ་མེད་པ་ཚད་མེད་པ་ཡིན་སོང་ཙང་། ད་དེའི་ཆེད་དུ་སྟོང་ཉིད་རྟོགས་པའི་ཤེས་རབ་ལ་སྤྱོད་པ་ཡིན་ན། དེ་འདྲའི་གི་སྤྱོད་པའི་དགེ་བ་དེ་ཡང་ཆེད་དུ་བྱ་བ་སེམས་ཅན་གྲངས་མེད་པ་ནང་བཞིན་བྱས་ནས་ཅི་ལྟར་དགེ་བ་ཡིན་ནའི་གྲངས་མེད་པ་དཔག་ཏུ་མེད་པ་རྒྱ་ཆེན་པོ་མཐའ་མེད་པར་ཆགས་ཀྱི་རེད། འོ་དེ་ཉན་རང་གིས་ཁོ་ག་རེ་ལ་མ་གི་ག་རེ་སྤྱོད་པ་ཡིན་ནའི་ཆེད་དུ་བྱ་བ་སོ་སོའི་དོན་དག་རེད་བ། རང་ཉིད་གཅིག་པུ་ཐར་པ་དོན་དུ་ཞི་བའི་གོ་འཕང་ལ་འགྲོ་ཡག་ཆེད་དུ་ཡིན་སོང་ཙང་རང་གཅིག་པུ་རེད་བ། བྱང་ཆུབ་སེམས་དཔའ་གིས་རང་གཅིག་པུའི་ཆེད་དུ་མ་ཡིན་པ། གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་སོང་ཙང་ཅི་ལྟར་བསམ་པ་རྒྱ་ཆེ་བ། དེ་ཆགས་འགྲོ་གི་རེད་བ། ཡ་དེ་ཅི། ད་འདི་ཚང་མ་ཀློག་བཞག་འགྲིག་གི་འདུག་ཡ། ད་ཁོ་ན་རེ་མི་འཐད་དེ། ཉན་ཐོས་ལ་སྟོང་ཉིད་རྟོགས་པ་ཡོད་པའི་ཕྱིར་ཞེ་ན། ད་དེ་རེད། སྟོང་ཉིད་རྟོགས་པ་ཡོད་པ་ཙམ་དེ་ཁྱད་པར་འཕགས་པ་བཤད་ཀྱི་ཡོད་མ་རེད་བ། སྟོང་ཉིད་རྟོགས་ཚུལ་འདྲ་གི་ཡོད་མ། ཉན་རང་སྟོང་ཉིད་རྟོགས་པ་ཡོད་རེད། བྱང་ཆུབ་སེམས་དཔའ་སྟོང་ཉིད་རྟོགས་པ་ཡོད་རེད། སྟོང་ཉིད་རྟོགས་པ་ཙམ་ལ་ཡང་ཁྱབ་པ་བཤད་ཀྱི་ཡོད་མ་རེད། ཅེས་སྟོང་ཉིད་རྟོགས་ཚུལ་ལ་ཡང་མི་འདྲ་བ་རེད་ཟེར་ན། དེ་མི་འདྲ་བ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་འགྲོ་དགོས་རོ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་དགོས་རོ། ང་ཚོ་སེམས་ཅན་སྤངས་ནས་གཞན་དོན་ཕྱིར། སེམས་ཅན་སྤངས་ནས་ཟེར་དུས་མཚོན་བྱ་ཡིན་པ། ག་ཟེར་ང་ཚོ་འགྲོ་ས་ཡིན་པ། གཞན་དོན་ཕྱིར་ཟེར་དུས་ག་རེ། ཆེད་དུ་བྱ་བའི་དམིགས་པ། ཡང་དག་རྫོགས་པར་བྱང་ཆུབ་འདོད་ཟེར་དུས་དོན་དུ་གཉེར་བྱ་དམིགས་པ་གཉིས་དེ་རང་གཉིས་དེ་རེད་བ། དེ་འདྲ་ཡིན་སོང་དེ་ཅིའི་སེམས་ཅན་ལ་ག་རེ་ལབ་སོང་། འདོད་པ་གཉིས་ལྡན་ཡིན་པས་ཁྱབ་སོང་། དེ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ། ག་རེ་རེད། སེམས་ཅན་གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ལའོ་གསུངས་པ་ནང་བཞིན་གྱི་གཞན་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་འགོད་ཡ་ཆེད་དུ། དེ་འདོད་པའི་འདོད་པ་དེ་རྒྱུ་གཞན་དོན་འདོད་པ་དེ་རེད་བ། ཨ་ནི་ག་རེ་གྲོགས། དེ་ཡོང་བ་ལ་སོ་སོ་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་བར་ལ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མ་ཐོབ་བར་ལ་ཡང་རང་གི་དོན་ཡོངས་སུ་རྫོགས་ཀྱི་མ་རེད་ལ། གཞན་དོན་ཡིན་ན་ཡང་ཆ་ཚང་བ་ཞིག་སྒྲུབ་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་བྱས་ཙང་ང་ཚོ་ཡ་གི་ཆོས་འཁོར་ཁ་ཐུག་འགྲོ་བ་ནང་བཞིན་བྱས་ནས། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཟེར་དུས་ག་ལ་ཡང་ཐབས་རྣམ་མཁྱེན་ལ་བརྟེན་ནས་འབྲས་བུ་ཆོས་འཁོར་བསྐོར་བ་ཟེར་རེད། བྱས་ཙང་ཆོས་འཁོར་བསྐོར་བ་ལ་ཐབས་རྣམ་མཁྱེན་དགོས་ཀྱི་ཡོད་རེད། རྣམ་མཁྱེན་མེད་ན་ཆོས་འཁོར་བསྐོར་ཐུབ་ཀྱི་ཡོད་མ་རེད། ཆོས་འཁོར་བསྐོར་ཡ་ནི་གདུལ་བྱ་རིགས་ཅན་གསུམ་ཀ་ལ་བསྐོར་དགོས་ཡོད་རེད། གདུལ་བྱ་རིགས་ཅན་གསུམ་ཀ་ལ་བསྐོར་བ་ལ་གདུལ་བྱ་རིགས་ཅན་གསུམ་ཀ་གི་ཨ་ནི་ག་རེ། ཁམས་དང་མོས་པ་བསམ་པ་བག་ལ་ཉལ་ཆ་ཚང་རྟོགས་པའི་གི་ཐོག་ནས། མཁྱེན་པའི་གི་ཐོག་ནས་ཨ་ནི་གང་ལ་གང་ནས་དེ་ལ་དོན་སྟོན་པ་ཟེར་ན་ཞིག་གསུང་དགོས་ཀྱི་ཡོད་རེད། བྱས་ན་དེ་གསུང་དགོས་པ་ལ་མཁྱེན་དགོས་ཀྱི་ཡོད་རེད། བྱས་ན་དེ་ཡིན་དུས་ཐབས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མེད་ན། ཐབས་རྣམ་མཁྱེན་མེད་ན་འབྲས་བུ་ཆོས་འཁོར་བསྐོར་བ་ཡོང་གི་རེད་པས། འོ་དེ་བྱས་ཙང་སྐུ་བཞི་བདག་ཉིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ན། ང་ཚོ་ག་རེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་མཛོད་ཟེར་ཡ་ནང་བཞིན་གྱི། བྱས་ཙང་རང་གི་དོན་དང་གཞན་གྱི་དོན་སྒྲུབ་པ་ལ་སྐུ་བཞི་བདག་ཉིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་པ་ལ། དོན་གཉིས་ལྷུན་གྱིས་གྲུབ་པ་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་མེད་པ་ཡིན་སོང་ཙང་། བྱས་དེའི་ཆེད་དུ་ག་རེ། སེམས་ཅན་ཐམས་ཅད་ལ་དམིགས་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡ་གི་ཆེད་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསླབ་བསྡད་པ་ཡིན་སོང་ཙང་ག་རེ་ཆགས་སོང་། བསླབ་ཚུལ་འདྲ་གི་མི་འདུག་བ། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ཡང་སྟོང་པ་ཉིད་རྟོགས་ནས་རྟོགས་ཚུལ་འདྲ་གི་མི་འདུག་བ། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་ཙམ་དེ་ཉན་རང་ལ་ཡང་ཡོད་རེད། བྱང་ཆུབ་སེམས་དཔའ་ཡོད་ན་ཡང་ཉན་རང་གི་སྟོང་ཉིད་རྟོགས་ཡ་དེ་ཆེད་དུ་བྱ་བ་སོ་སོའི་ཆེད་དུ་རེད། བྱང་ཆུབ་སེམས་དཔའ་གི་སྟོང་ཉིད་རྟོགས་ཡ་དེ་གཞན་གྱི་ཆེད་དུ་རེད། བྱས་ཙང་འདྲ་གི་མི་འདུག་བ། འོ་ད་འདུག་སེ་ཡིན་དུས་སྐྱོན་མེད་དེ། དེ་ཡོད་ཀྱང་སྟོང་ཉིད་རྟོགས་པའི་ཤེས་རབ་ཙམ་དུ་ཡོད་རེད། ཉན་རང་ལ་ཡོད་རེད། ཡིན་ནའི་ཐེག་ཆེན་གྱི་སྒྲུབ་པ་ནི་ད་འདི་མ་ཡོང་གི་འདུག་བ། འདི་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདའ་བ་དང་། གཞན་རྒྱུད་ད་ང་ཚོ་ནས་ལབ་པ་ནང་བཞིན་ནི་ཨ་ནི་ག་རེ་གསུངས། ཆེད་དུ་བྱ་བའི་དམིགས་པ་རེ་གསུང་གི་འདུག་བ། ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པ་དང་། སྤྱོད་པ་བྱས་ན་སྦྱིན་སོགས་ཕར་ཕྱིན་དྲུག་ཀ་རྫོགས་ཡ་ཁྱེད་དེ་རེད་བ། འབྲས་བུ་བྱེད་ཀྱི་ཡིན་ན་ཨ་ནི་ག་རེ་ཆགས་སོང་། འོ། འབྲས་བུ་ཆོས་ཀྱི་སྐུ་ཐོབ་པའི་གི་མཚན་ཉིད་ཅན་ཡིན་པ་དང་། ད་ད་ལྟ་ང་ཚོ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདས་པ་དང་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པ་དེ་ཆེད་དུ་བྱ་བའི་དམིགས་པ་དེ་རེད་དོ། ད་དོན་དུ་གཉེར་བྱ་བྱེད་པ་ཡིན་ན་ག་རེ་ཟེར་ན་འབྲས་བུ་ཆོས་སྐུ་ཐོབ་པའི་མཚན་ཉིད་ཅན་ཡིན་པ་དང་། སྦྱོར་བ་དང་རྟོགས་པ་ཚང་བའི་སྒོ་ནས་ག་རེ་ཟེར་སོང་། སྦྱོར་བ་དང་རྟོགས་པ་ཚང་བའི་སྒོ་ནས་ཆོས་བཞི་ལྡན་གྱིས་ཉམས་སུ་ལེན་པའི་ཕྱིར་ཏེ་ཟེར་འདུག་ད་ཆོས་བཞི་ལྡན་དེ་ན་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདས་པ་དང་ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པ་དང་འབྲས་བུ་ཆོས་ཀྱི་སྐུ་ཐོབ་པའི་མཚན་ཉིད་ཅན་དང་། ཨ་ནི་སྦྱོར་བ་དང་རྟོགས་པ་རེད་ཟེར་སོང་། ཚང་བའི་སྒོ་ནས་ཆོས་བཞི་ལྡན་དུ་ཉམས་སུ་ལེན་པའི་ཕྱིར་ཏེ། ཉི་སྣང་ལས། སེམས་ཅན་ཐམས་ཅད་ཡོངས་སུ་མྱ་ངན་ལས་འདའ་བ་དང་། ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པ་དང་། ཆོས་ཀྱི་སྐུ་ཐོབ་པའི་མཚན་ཉིད་ཅན་གྱི་ཆེད་དུ་བྱ་བ་དང་། སྦྱོར་བ་དང་རྟོགས་པ་ཐོབ་པས་ནི་ག་རེ་ཟེར་སོང་། ལན་བཏབ་པ་ཡིན་ནོ། ད་ལྟ་གི་ང་ཚོ་འོ་འདུག་ཟིན། ཚེས་དྲུག་ལྟ་བུ་ཡི་རྟོགས་པ་ལས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིན་གཅིག་ལ་ཡང་སྤྱོད་པ་དེ་གི་ཁྱད་པར་དུ་འཕགས་ཀྱི་མི་འདུག་མེད་པའི་རྒྱུ་མཚན་ག་རེ་ཟེར་ཏེ་ཉན་རང་སྟོང་ཉིད་རྟོགས་པར་འདོད་ཟེར་ནས་རྩོད་པ་རྩོད་རོགས་ཨ། ད་རྩོད་པ་དེ་གི་ལན་དེ་དེ་འདྲི་བ་བྱེད། ཞེས་གསུངས་པའི་ཕྱིར་རོ། ད་འོ་ན་ཉན་ཐོས་ཀྱི་སྒྲུབ་པ་དེས་ད་ཉན་ཐོས་ཀྱི་ལམ་ལ་བསླབ་པ་དེ་གིས་ཚེས་དྲུག་ད་དེ་གིས་ང་ཚོ་ཚེས་དྲུག་ཐུབ་པ་ག་ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པ་ལ་རོ་བ། བྱས་ན་ཚེས་དྲུག་གི་དཔེ་བསྟན་པའི་རྒྱུ་མཚན་གང་ཡིན་ཞེ་ན། ད་ཉན་ཐོས་ཀྱི་རྟོགས་པ་དང་ད་གི་ཚེས་དྲུག་དང་དཔེ་དོན་ག་འདྲ་སེ་སྦྱར་བ་རེད་ཟེར་ན་དེའི་རྒྱུ་མཚན་ཡོད་དེ། ཐེག་དམན་གྱི་རྟོགས་པའི་གི་ཆོས་དྲུག་ཡོད་པས། འོ་དུ་ད་ཐེག་དམན་གྱི་རྟོགས་པ་ཆོས་དྲུག་ཡོད་པ་དེ་མཚོན་པའི་ཆེད་དུ། ད་གིན་ང་ཚོ་ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པ་ལ་རེད། ཚེས་དྲུག་དང་དཔེ་སྦྱར་ནས་བཤད་པ་རེད། དུ་ཁོ་ན་རེ། ད་ག་བ་ལས་སོང་། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས། ཐེག་དམན་གྱི་རྟོགས་པའི་གི་ཆོས་དྲུག་ལ་གནས་པར་ཐལ། ད་དེ། རྟགས་གསལ་ཚིག་འདྲ་ཞིག་ལས་ཀྱི་འདྲ་ཞིག་འདུག་ཨ། ཅེས་ད་གིན་ང་ཚོ་ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པའི་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གིས། ཨ་ནི་ག་རེ་ཟེར་སོང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྷག་ཚུལ་ཟེར་ན་ཡང་མིན་འདུག་སྒྲུབ་པ་ལྷག་ཚུལ་དེ་བྱང་ཆུབ་སེམས་དཔའ་ཉིད་གཅིག་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པ་ཡིན་ན། ཨ་ནི་ག་རེ་ཟེར་སོང་། ཨ་ནི་བརྒྱ་ཡིས་བྱས་མྱོང་བ་མི་འགྲོ། སྟོང་གིས་བྱས་མྱོང་བ་མི་འགྲོ་ཟེར་ནས་དཔེ་ཡང་མེད་པའི་རྒྱུ་ཡང་མི་སྲིད་ལབ་པ་རེད་བ། ད་དེ་ག་རེ་ཟེར་ན་བ་ནི་ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པ་ལ་གིས་ནི་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་པོ་ཅིག་ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པར་ཐལ། ཐེག་དམན་གྱི་རྟོགས་པའི་ཆོས་དྲུག་ལ་གནས་པར་ཐལ་ཟེར་ན། ཐེག་དམན་གྱི་རྟོགས་པའི་ཆོས་དྲུག་རྒྱུད་གཅིག་ལ་དུས་གཅིག་ཏུ་ཡོད་མཁན་དེ་ཡོད་མ་རེད་བ། དེ་ཡོད་མ་རེད་བ། བྱས་ན་ད་ཚིག་དེ་འདྲ་སླེབས་འོང་ད། གནས་པར་ཐལ། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཞིག་དམིགས་ནས་ཐེག་དམན་གྱི་ཆོས་དྲུག་དང་། ནི་ག་རེ་ཆོས་དྲུག་དེ་རྟོགས་པའི་ཆོས་དྲུག་དེ་རེད་བ། ནི་ཚེས་དྲུག་དང་དཔེ་དོན་སྦྱར་བའི་ཕྱིར་ཞེ་ན། སྐྱོན་མེད་དེ། ད་དེ། དངོས་སུ་དགེ་སློང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་དབང་པོ་རྣོན་པོས་ཤེས་རབ་བསྒོམས་པ་ལས། བྱང་ཆེན་ཉིད་ཀྱིས་ཤེར་ཕྱིན་ལ་སྤྱོད་པའི་ཤེས་རབ་ཁྱད་པར་དུ་འཕགས་པ་བསྟན་པས། ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པའི་ཉན་ཐོས་གཞན་རྣམས་ཀྱི་ཤེས་རབ་ལས་ཁྱད་པར་དུ་འཕགས་པ་གོ་ནུས་པའི་ཕྱིར་རོ། ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་མཁན་གྱི་རང་རང་གི་ཚེས་དྲུག་རེ་རེ་བཞིན་རྟོགས་པ་ལ་གནས་མཁན་གྱི་ཉན་ཐོས་ཡོད་རེད་བ། དེ་ལྟ་བུ་གི་ཤེས་རབ་ལས་ཀྱང་བྱང་ཆུབ་སེམས་དཔའི་སེམས་དཔའ་ཆེན་པོ་གི་ཤེས་རབ་ཉིད་ཀྱིས་ཤེས་རབ་ཀྱི་ཕ་རོལ་སྤྱོད་པ་དེ་ཁྱད་པར་དུ་འཕགས་ཀྱི་རེད་དེ་གསུང་གི་ཡོད་རེད། ཡང་ན་ད་གཟིགས་སང་གཉིས་ལས་ཀྱི་འདུག་བ། ལན་དེ་ལ་མ་ཟད་ཡང་ན། ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པའི་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་དབང་པོ་ཤིན་ཏུ་རྣོན་པོས་ཀྱང་ཞེས་པའི་དོན་ཡིན་པའི་ཕྱིར་རོ། ཡང་འདི་ག་ལ་སོ། ད་འདི་ལན་གཉིས་འགྲོ་སྟངས་ག་ན་འགྲོ་སོ་ཡ། ད་སྦྱོར་ལམ་བཞི་གཅིག་མཐོང་ལམ་དང་སྒོམ་ལམ། དེ་ཆ་དེ་རོ་རྟོགས་པའི་ཆོས་དྲུག་དེ་རེད་བ། འདུག་སེ། ཨ་ནི་དེ་ལྟ་བུའི་གི་དངོས་སུ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་དབང་པོ་རྣོན་པོས་ཤེས་རབ་བསྒོམས་པས་བསྒོམས་པ་ལ། ག་རེ་ཟེར་སོང་། དངོས་སུ་དགེ་སློང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུའི་དབང་པོ་རྣོན་པོ་གི་ཤེས་རབ་བསྒོམས་པ་ལས། ཨ་ནི་བྱང་ཆུབ་སེམས་དཔའ་དེ་གིས་ཉིད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པ་དེ་ཁྱད་པར་དུ་འཕགས་ཀྱི་རེད་ཟེར་ནས་དེ་བསྟན་པ་བྱེད། ཚེས་དྲུག་ལྟ་བུའི་གི་རྟོགས་པ་ལ་གནས་པའི་ཉན་ཐོས་གཞན་རྣམས་ཀྱི་ཤེས་རབ་ལས་ཁྱད་པར་འཕགས་པ་གོ་ནུས་པའི་ཟེར་དུས་ག་ལ་ཡ། དངོས་སུ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་དབང་པོ་རྣོན་པོ་གི་ཤེས་རབ་བསྒོམས་པ་ལས་བྱང་ཆུབ་སེམས་དཔའ་གི་ཤེས་རབ་བསྒོམས་པ་དེ་ཁྱད་པར་འཕགས་པ་གསུང་གི་ཡོད་ན། ད་ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་མཁན་གྱི་ཉན་ཐོས་གཞན་དག་གི་རྟོགས་པ་ལས་ཁྱད་པར་འཕགས་པ་དེ་གོ་ནུས་ཀྱི་རེད་ཟེར་ནས་དེ་རྒྱབ་པ་རེད། དེ་མ་གཏོགས་ལ་ཡ་ཚེས་དྲུག་ལྟ་བུ་གི་རྟོགས་པ་ལ་གནས་པའི་ཉན་ཐོས་ཤཱ་རིའི་བུ་ཟེར་རྡོག་རྡོག་ཅིག་ཡོད་མ་རེད་བ། དེ་ཡོད་མ་རེད། ཡིན་ན་ཡང་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དག་ཉན་ཐོས་རྣམས་ལས་དབང་པོ་ཤིན་ཏུ་རྣོན་པོ་ཡིན་སོང་ཙང་། དེ་ལྟ་བུའི་དབང་པོ་རྣོན་པོ་ལས་རྟོགས་པ་ཁྱད་པར་དུ་འཕགས་ཀྱི་ཡོད་ན། ཚེ་དྲུག་ལྟ་བུའི་རྟོགས་པ་གནས་མཁན་གྱི་ཉན་ཐོས་གཞན་རྣམས་ཀྱིས་ཀྱི་ཤེས་རབ་ལས་ཁྱད་པར་འཕགས་པ་གོ་ཐུབ་ཀྱི་རེད་བ། དངོས་སུ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དབང་པོ་རྣོན་པོ་ལས་ཤེས་རབ་ཁྱད་པར་དུ་འཕགས་ཀྱི་ཡོད་ན། ཚེ་དྲུག་ལྟ་བུའི་རྟོགས་པ་སོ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 ་གནས་མཁན་གྱི་ཉན་ཐོས་ཤཱ་རིའི་བུ་ལས། ཤཱ་རིའི་བུ་མ་ལ་དང་ཉན་ཐོས་གཞན་རྣམས་ལས་ཤེས་རབ་ཁྱད་པར་འཕགས་པ་གོ་ནུས་ཀྱི་རེད། ལན་དང་པོ་དེ་རེད་དོ། གོ་རྒྱུ་དེ་རེད་ཤག་ཡང་ན་ཚེ་དྲུག་ལྟ་བུའི་གི་རྟོགས་པ་ལ་གནས་པའི་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་དབང་པོ་ཤིན་ཏུ་རྣོན་པོས་ཀྱང་། ཞེས་པའི་དོན་ཡིན་པའི་ཕྱིར་རོ་ཟེར་ཏེ། ག་རེ་ཟེར་སོང་། ཡང་ན་ཚེ་དྲུག་ལྟ་བུའི་གི་རྟོགས་པ་ལ་གནས་པའི་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལྟ་བུ་དབང་པོ་ཤིན་ཏུ་རྣོན་པོ་ལས་ཀྱང་དབང་པོ་རྣོན་པོས་ཀྱང་ཤེས་རབ་ཁྱད་པར་འཕགས་ཀྱི་རེད། ཟེར་དུས་ག་ལ་སོང་། ཡང་ན་ཚེ་དྲུག་ལྟ་བུའི་གི་རྟོགས་པ་ལ།